དེའི་རྗེས་ཀྱི་མཛད་རིམ་དེ་ལ་དམིགས་བསལ་སྐུ་མགྲོན་ས་རཱ་མཐོ་སློབ་ཀྱི་སློབ་དཔོན་འབུམ་རམས་པ་སྤྱི་ཟུར་བསོད་ནམས་རྒྱལ་མཚན་མཆོག་ནས་གསུང་བཤད་གནང་རྒྱུ། ད་དེ་རིང་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་དགུང་ལོ་85ཕེབས་པའི་འཁྲུངས་སྐར། ད་ལྟ་ལྷ་སྤྱི་ཚོགས་ཞབས་ཕྱི་ཁང་གི་གཉེར་བྱ་འདིའི་སྒང་ཆིབས་བསྒྱུར་གནང་བའི་སྐུ་མགྲོན་གཙོ་བོ། ཨ་ནི་ག་རེ་སྐུ་མགྲོན་རྣམ་པ། ད་ག་ནང་བཞིན་ཕྱོགས་མཐའ་ནས་གདན་འདྲེན་ཞུས་བཞག་པའི་མཁས་དབང་རྣམ་པ། ད་ག་ནང་བཞིན་ལྷ་སྤྱི་ཚོགས་ཞབས་ཕྱི་ཁང་གི་ཚོགས་གཙོ། འགན་འཛིན། ལས་བྱེད། འདིའི་ཚོགས་ཁང་འདི་ན་ཡོད་མཁན་ཡོངས་སུ་རྫོགས་པ་འཚམས་འདྲི་བྱ་དང་མཉམ་དུ། ད་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་དགུང་ལོ་85ལ་ཕེབས་པའི་འཁྲུངས་སྐར་འདི་ལ་ཨ་ནི་ག་རེ་ང་ཚོ་འདི་ན་འཛོམས་བྱས་མཉམ་ཞུགས་བྱེད་ཐུབ་པ་བྱུང་བ་དང་ཁོང་གི་འཁྲུངས་སྐར་འཚམས་འདྲི་བྱ་ཡིན། ད་ག་ནང་བཞིན་ད་ངས་བརྒྱུད་རིམ་གཅིག་གི་སྒང་ནས་ལྟ་དགོས་ཀྱི་ཡོད་རེད། ད་འདི་དཔེ་དེ་ངོ་མ་ངོ་མ་ཟིན་ནས་འདི་ཡོང་རོགས་ཟེར་ལན་གནང་སོང་། ད་ག་རང་ཁས་ལེན་བྱས་ཡིན། རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ད་ལྟ་གོང་ནས་ལྷ་སྤྱི་ཚོགས་ཞབས་ཕྱི་ཁང་གི་འགན་འཛིན་ཟུར་པ་ནས་གནས་ཚད་ངོ་སྤྲོད་བྱས་ཡ་དེ་ད་ག་རང་རེད། བསམ་བློ་ནང་ད་ག་རང་ཡོད། མི་ཚེ་གང་པོ་བ་ཤེས་ཡོན། མི་ཚེ་གང་པོ་བ་ནི་ག་རེ། ད་ལྟ་ང་ཚོ་བཙན་བྱོལ་ལ་ཡོད་མཁན་གྱི་བོད་མི་ཚོའི་གནས་བབ་འཐབ་རྩོད། འདི་སྐུ་ཚེ་ཧྲིལ་བོ་ལས་དོན་འདིའི་སྒང་སྐྱེལ་བཞག་ཡིན་པ་སོང་ཙང་། འདི་ལྟ་བུའི་ཨ་ནི་ག་རེ་རེད་ཟེར་ན་སྐྱེས་བུ་དམ་པ་གི་འཁྲུངས་སྐར་དེ་ང་ཚོ་སྲུང་བརྩི་ཞུ་ཡ་དེ། དངོས་གནས་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་བོད་པ་ཚང་མ་བཤད་ཡ་ཅིག་ཡོད་རེད། སྔོན་བྱོན་དམ་པའི་རྣམ་ཐར། རྗེས་འཇུག་གདུལ་བྱའི་ཉམས་ལེན། མཁས་པ་རེད། དམ་པ་གོང་མ་ཚོའི་རེད། ད་ལྟ་འཁྲུངས་སྐར་ཡིན་ན་རེད། ཁོང་རྣམ་པ་དྲན་གསོ་བྱེད་པའི་གནས་སྐབས། རྗེས་དྲན་བྱེད་པའི་གནས་སྐབས། རྗེས་དྲན་དེ་ག་རེ་སྒང་ནས་བྱེད་དགོས་རེད་ཟེར་དུས་སྒང་། རྗེས་དྲན་དེ་ཁོང་གི་རྣམ་པ་གི་ནི་ག་རེ་རྣམ་ཐར་དང་འབྲེལ་བའི་སྒང་ནས་རྗེས་དྲན་གནང་དགོས་ཀྱི་ཡོད་རེད་པ། ཁོང་རྣམ་པ་གི་ཕྱག་ལས་གནང་སྟངས་དེ་མི་གཞན་དག་ལས་བརྒལ་བསྡད་ཡོད་པ། གཅིག་ཡིན་པ་སོང་ཙང་ང་ཚོས་རྗེས་དྲན་བྱེད་དགོས་ཡ་དང་སྲུང་བརྩི་བྱེད་དགོས་ཡ་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་པ། རྣམ་ཐར་ཟེར་དེ་ད་ག་རང་རེད། འདི་གའི་འདི་གི་ནི་ག་རེ་རེད་ཟེར་ན། སྐུ་འཚོ་བཞུགས་ཀྱི་ནང་ལོགས་ནི་ག་རེ་རེད་ཟེར་ན་ག་རེ་གནང་འདུག་ཟེར། དེ་གའི་དེ་ཡིག་ཐོག་བཀོད་བཞག་དེ། བྱས་ཙང་མཛད་པ་དེ་གའི་དེ་ང་ཚོས་དྲན་གསོ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད། དྲན་གསོ་བྱེད་ས་དེ་སེམས་པ་ནང་དྲན་བྱ་གཅིག་པུ་མ་རེད། སོ་སོས་དེ་དང་མཐུན་པའི་སྒང་ནས་ལག་ལེན་ག་རེ་བྱེད་ཐུབ་ཀྱི་འདུག་ཟེར། དེ་གི་ཆ་ཤས་གཅིག་ལག་ལེན་ག་རེ་བྱེད་ཐུབ་ཀྱི་འདུག་ཟེར་དེ། སོ་སོའི་མི་ཚེ་གི་བརྒྱུད་རིམ་གྱི་ནང་ལོགས་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་མཛད་པ་གནང་བཞག་གི་ནང་ལོགས་ནས་ག་རེ་ལག་ལེན་ན་བསྟར་ཐུབ་ས་རེད། འོ་དེ་ལག་ལེན་ན་བསྟར་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ལག་ལེན་ན་ཆ་ཤས་གཅིག་ལག་ལེན་ན་བསྟར་བཞག་ཡིན་པ་ཡིན་ན། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་བརྩི་སྲུང་བྱེད་ཡ་དེ་དོན་དང་ལྡན་པ་བྱུང་བ་རེད། འོ་དེ་ང་གསལ་བོ་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། གནས་ཚུལ་དང་པོ་དེ་དེ། ད་འདི་ནས་གནས་ཚུལ་གཅིག་ཞུ་ཡ་ལ། ང་རྒྱ་གར་ཡོང་དུས་སྒང་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་སྤྱི་འཐུས་ཚོགས་གཙོ་རེད། བོད་ལ་ཡོད་པའི་གནས་སྐབས་རྒྱུས་ཕར་བཞག་ཞོག་མཚན་ཡི་གོ་མི་འདུག་བལ་ཡུལ་སྣེ་ལེན་ཁང་ཡོང་བའི་གནས་སྐབས་ཚགས་པར་སྒང་ནས་ཨ་ནི་ག་རེ་རེད་ཟེར་ན། སྤྱི་འཐུས་ཚོགས་གཙོ་དེ་ག་དེ་ད་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ཡིན་པ་དེ་མཚན་དང་པོ་དེ་ང་ར་འཕྲོད་ཡ་དེ་ད་ལྟ་བལ་ཡུལ་སྣེ་ལེན་ཁང་ནས་རེད། ད་དེ་ནས་ཚུར་ཡོང་བའི་གནས་སྐབས་ད་ག་རང་རེད། ད་རིམ་པས་རིམ་པས་ཨ་ནི་ག་རེ་རེད་ཟེར་ན། ད་དེ་ནས་འགོ་བཙུགས་རྗེས་ད་མི་ཚེ་གཅིག་ནང་ལོགས་ད་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཛད་པ་འཕྲིན་ལས་དེ་ག་དེ་ཧ་གོ་རྗེས་ཡོང་རྒྱུ་རེད། བྱས་དེ་སྒང་ད་ཧ་ལམ་ལོ་30རེད། ལོ་30ནང་ལོགས་ད་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་རེད། བཀའ་སློབ་ཕྱོགས་བསྒྲིགས་བྱས་བཞག་རེད། དངོས་སུ་གསུངས་བཞག་རེད། སློབ་ཁྲིད་བྱས་བཞག་རེད། མང་པོ་ཅིག་དངོས་སུ་ཉམས་སུ་མྱོང་བ་གི་གོ་སྐབས་བླ་ན་མེད་པ་བྱུང་ཡོད་རེད། ད་ག་ནང་བཞིན་རྒྱུད་ཀྱི་ཡོད་བསྡད་ཡག་གི་རྣམ་ཐར་མང་པོ་ཅིག་ཡང་ཧ་གོ་གི་ཡོད་པས་སུ་ཅིག་དངོས་སུ་ནི་ག་རེ་བསམ་བློ་གི་ནང་ཚུར་ ད་གོ་རྟོགས་འདྲ་བོ་ཅིག་ཡོད་རེད། ད་ཡོད་དེ་ཡ་འདི་གས་དེ་དེ་རིང་ངས་ཞུ་ཡ་གི་ཡོད་ཚད་དེ་ངས་ཤེས་གི་ཡིན་མ་རེད་ལ། ངས་ཤེས་ཚད་དེ་བཤད་ཅིག་བཤད་དགོས་ཡ་ཡོད་མ་རེད། བཤད་ཐུབ་ཅིག་ཐུབ་ཡི་ཐུབ་གི་མ་རེད་ལ། ཚར་ཡི་ཚར་གི་མ་རེད། ད་ངས་གནད་འགག་ག་རེ་མཐོང་གི་ཟེར་བ་དེ་ད་ལྟ་གོང་ནས་གསུང་བཤད་གནང་མཁན་རྣམ་པ་ཚོས་བཀའ་གནང་བ་དེ་རེད། གཙོ་བོ་དེ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་འདྲ་འདྲའི་ནང་ནས་མི་འདྲ་བ། ད་ལྟ་ཡོད་བསྡད་མཁན་གྱི་བོད་པ་ཚོའི་ད་དབུ་ཁྲིད་ཅིག་ང་ཚོས་མིག་དཔེ་ལྟ་དགོས་ཡ་ཟིག་ཆགས་ཡ་དེ་ག་རེ་རེད་ཟེར་དུས་གང་རྒྱུ་རྐྱེན་གཅིག་རང་གཅིག་རེད། གོང་ནས་གསུངས་བསྡད་ཡ་དེ་ག་དེ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་བཞིན་སྒྲུབ་ཡ། རྒྱལ་བ་རིན་པོ་ཆེ་གི་ཆེད་དུ་ཡོད་ཚད་བློས་བཏང་རྗེས་ཨ་ནི་ག་རེ་རེད་ཟེར་ན་ལས་ཀ་ལས་ཐུབ་ཡ། ད་འདི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་ག་རེ་ཟེར་དགོས་གི་རེད། ཁྱད་ཆོས་དམིགས་བསལ་དེ་རེད། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་སྐུ་ཚེ་འདིའི་ནང་ལོགས་མཛད་པ་གང་གནང་བཞག་དེ་གས་དེ་ཡོངས་སུ་རྫོགས་པ་རྒྱལ་བ་རིན་པོ་ཆེ་གི་དགོངས་པ་འགྲུབ་ཡ་གི་ཆེད་གཞི་གཅིག་ལ་གནང་བཞག་དེ་གསལ་བོ་ཞེ་པོ་རེད། དེའི་ནང་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་འགྲུབ་ཡ་གི་ནང་ནས་ག་རེ་ག་རེ་གི་སྒང་གནང་བཞག་ཟེར་དུས་གང་གཅིག་དེ་ནང་པའི་ཆོས་དེ་ཤེས་ཡོན་ལམ་ལུགས་ཀྱི་བརྒྱུད་རིམ་ནང་ཕར་འཇུག་ཡ་དེ། ནང་པའི་ཆོས་ལུགས་དེ་ཤེས་ཡོན་ལམ་ལུགས་ཀྱི་ལམ་སྲོལ་ནང་ཕར་འཇུག་ཡ། ཆོས་ལུགས་ཀྱི་སློབ་གཉེར་བྱེད་ཡ་མ་ཡིན་པ་བྱས་གཙུག་ལག་སློབ་གཉེར་ཁང་མཐོ་རིམ་སློབ་གྲྭ་དེ་གའི་དེ་སློབ་གཉེར་ནང་ལམ་དང་ལུགས་སྲོལ་ནང་བཞིན་གནས་ཚད་དང་རན་པ་ཅིག་གི་སྒང་ནས་གཙུག་ལག་སློབ་གཉེར་ཁང་དེ་གའི་དེ་སློབ་ཚན་ནང་ཕར་འཇུག་ཡ་དེ། འདིའི་མཛད་པ་གི་སྒང་ད་ཟགས་སུ་ཐོན་པའི་ཨ་ནི་ག་རེ་ག་རེ་ད་ལྟ་ཨ་ནི་ག་རེ་ཟེར་ན་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བསྐྱངས་ཡོད་རེད། རྒྱལ་བ་རིན་པོ་ཆེ་ཡང་སྔ་ས་ཉིད་ནས་དགོངས་པ་དེ་ཡོད་རེད། ནང་པའི་ཆོས་ལུགས་དེ་གའི་དེ་ཤེས་ཡོན་ལམ་སྲོལ་གི་མཐོ་རིམ་སློབ་གྲྭ་གི་ཤེས་ཡོན་ལམ་སྲོལ་གི་ནང་ནས་སློབ་སྦྱོང་བྱེད་ཡ་ཡོད་པ་ཅིག་བཟོ་དགོས་ཡ་དེ། འོ་བྱས་ཙང་འདིའི་ནང་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ལྷག་ལས་ཨ་ནི་ཕྱག་ལས་གནང་མཁན་སུ་གང་བྱུང་ཡོད་མ་རེད་ཟེར། འོ་ད་དེ་གདེང་ཚོད་ལྡན་པའི་སྒང་ནས་ཞུ་ཐུབ་ཀྱི་ཡོད་ཟེར། བྱས་ཙང་ང་རང་གི་ངོས་ནས་བཀའ་དྲིན་དྲན་གསོ་བྱེད་དགོས་ཡ་གི་རྒྱུ་མཚན་གཅིག་དེ་དེ། རྒྱུ་མཚན་གཉིས་པ་གཅིག་དེ་བཙན་བྱོལ་བོད་མིའི་ད་སྒྲིག་འཛུགས་ཟེར་དགོས་གི། ད་འདི་ཆ་ལ་སྒྲིག་འཛུགས་རེད། སྔོན་མ་ཡིན་ན་གཞུང་རེད། འདི་དམངས་གཙོ་བ་ཡང་དམངས་གཙོ་བ་འགྱུར་ཡ། ད་ག་ནང་བཞིན་ཁྲིམས་དང་ལྡན་པའི་ལམ་ལུགས་གཅིག་གི་སྒང་ཕར་འགྱུར་བ་བཏང་ཡ། ཁྲིམས་དང་མཐུན་པའི་ཁྲིམས་དང་ལྡན་པའི་ཨ་ནི་ག་རེ་ཁྲིམས་ལུགས་ཀྱི་དབང་སྒྱུར་གཙང་མ་གཅིག་ག་ཕར་འགྱུར་བ་གཏོང་ཡ། ཁྲིམས་ལུགས་ཀྱི་དབང་སྒྱུར་གཙང་མ་གཅིག་བཟོ་ཡ་ལ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་སྤྱི་འཐུས་ཚོགས་གཙོ་ལོ་10་ཐམ་པ་གནང་བའི་བརྒྱུད་རིམ། ད་ག་དེའི་རྗེས་དེ་ལ་བཀའ་བློན་ཁྲི་པ་ལོ་10་ཐམ་པ། ཁྱོན་བསྡོམས་ལོ་20་ཐམ་པ་གི་ནང་ལོགས་ད་སྒྲིག་འཛུགས་འདི་ཡང་དག་པའི་ཁྲིམས་ཀྱི་དབང་སྒྱུར་བྱེད་ཐུབ་ཡ་གི་ལམ་ལུགས་གཅིག་ག་ཕར་འཕོ་འགྱུར་གཏོང་ཐུབ་པ་བྱུང་ཡོད་རེད། ད་འདི་ང་རང་ཚོས་ག་དུས་ཡིན་ན་ཡང་དྲན་དགོས་ཡ་གཅིག་རེད། ད་ག་ནང་བཞིན་འདི་ང་ཚོའི་ལོ་རྒྱུས་དེབ་ཐེར་ནང་ད་ག་རང་འཁོད་བསྡད་གི་རེད། བྱས་ཙང་འདི་ང་རང་ཚོས་དྲན་གསོ་བྱེད་དགོས་ཡ་དང་ཤེས་དགོས་ཡ། དམངས་གཙོའི་ཀ་བ་གསུམ་གྱི་ལྗིད་སྙོམས་སྟངས་འཛིན་འདི་ཁྲིམས་ལུགས་ཀྱི་སྒང་ནས་ཡོང་ཐུབ་ཡ་གི་ལམ་ལུགས་གཙང་མ་ཅིག་བཟོས་རྗེས་ང་རང་ཚོའི་ལག་པ་ནང་བཞག་བཞག་ཡོད་པ་འདི། འོ་འདི་ང་ཚོས་ཡང་མཁྱེན་རྟོགས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་དེའི་བརྒྱུད་རིམ་གྱི་ནང་ཕྱག་ལས་ག་རེ་ག་རེ་གནང་ང་རེད་ཟེར་བ་དེ་ད་ལོ་20་ཐམ་པ་གི་ནང་ལོགས་ཤུགས་ཆེ་ཡ་དེ་འདི་སྒང་གནང་ཡོད་རེད། འདི་ད་ང་ཚོ་ནི་ག་རེ་ད་ལྟ་ལག་པ་ནང་བཞག་བཞག་དེ། འོ་འདི་ང་ཚོས་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་སོང་ཟེར། དེ་ནས་གསུམ་པ་གཅིག་དེ་ད་ལྟ་གོང་ནས་བཀའ་སློབ་གནང་མཁན་གྱིས་གསུངས་བསྡད་ཡ་དེ་ཤེས་ཡོན་སྲིད་བྱུས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་བཀའ་བློན་ཁྲི་པ་གནང་པའི་གནས་སྐབས་ཤེས་ཡོན་སྲིད་བྱུས་གསར་པ་གི་ཟིན་བྲིས་བཟོ་བ་འགོ་བཙུགས་ནས་ད་ལྟའི་གཏན་འབེབས་བྱས་པའི་བརྒྱུད་རིམ་གྱི་བར་དེ་སྤྱི་ཚོགས་ནང་ལོགས་ནས་གཟིགས་ཚད་འདྲ་མི་འདྲ་ཞེ་པོ་ཅིག་བྱུང་བ་རེད། དེ་ཡོང་ཆོག་གི་རེད། མི་ཡོངས་རྫོགས་ཟེར་བ་དེ་བསམ་བློ་གཅིག་དང་ལྟ་ཚད་གཅིག་གི་ནང་ད་བསྡད་ཡི་དགོས་གི་མ་རེད། བསྡད་ཡི་ཐུབ་གི་མ་རེད། གལ་སྲིད་མི་ཡོངས་རྫོགས་དེ་ལྟ་ཚད་གཅིག་དང་མཐོང་ཚད་གཅིག་ཆགས་གི་ཡོད་པ་ཡིན་ན་དེ་བཟང་རྟགས་གཅིག་ཡིན་མ་རེད། ག་རེ་རེད་ཟེར་དུས་གང་མི་དེ་གའི་དེ་ལ་ཀླད་པ་གཅིག་མེད་ཡ། ཀླད་པ་གཅིག་མ་གཏོགས་མེད་ཡ་ཆགས་གི་ཡོད་རེད། མི་ག་ཚད་ཡོད་ན་དེ་གའི་དེ་ལ་ཀླད་པ་མ་འདྲ་བ་ཞིག་དགོས་གི་ཡོད་རེད། ཡིན་པ་ཡིན་ན་ཡང་རྒྱུ་མཚན་ཡོད་མཁན། རྒྱུ་མཚན་དང་སྤྱི་ཚོགས་ཀྱི་གནས་བབ་དང་འཚམ་པའི་ལམ་ལུགས་ག་རེ་བྱུང་བ་ཡིན་པ་ཡིན་ན་ད་ག་རང་དང་ལེན་བྱེད་ཐུབ་མཁན་ཅིག་ཡིན་དགོས་ཀྱི་ཡོད་རེད། དེ་གཉིས་ཆ་རྐྱེན་ཚང་བ་ཡིན་པ་ཡིན་ན། ད་དེ་རིང་སང་ཉིན་བརྒྱ་ཕྲག་21གི་ཨ་ནི་ག་རེ་མིའི་ཚད་ལྡན་ཀླད་པ་ཚད་ལྡན་ཞིག་ཆགས་ཡོང་གི་ཡོད་རེད། བྱས་ཙང་ད་ལྟ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་གཞི་རིམ་ཤེས་ཡོན་སྲིད་ཇུས་དེ། དགེ་རྒན་ག་ཙམ་འདུག་ཟེར་བ་དེ། འདས་པའི་ལོ་20གི་སྔོན་ལ་ད་ང་ཚོས་ཡག་པོ་བྱས་ར་འཕྲོད་ཡོད་མ་རེད། ད་ལྟ་གསལ་བོ་ར་འཕྲོད་གི་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་པ་ཡིན་ན། བོད་ནང་ལོགས་ལ་ཉེ་བའི་ཆ་ལ། རྒྱ་ནག་དམར་པོའི་གཞུང་གི་བོད་ཀྱི་རྒྱུན་སྲོལ་ཤེས་ཡོན་ལམ་ལུགས་ཀྱི་སྒང་ལས་ཀ་ག་རེ་ལས་གི་འདུག་ཟེར། ད་ཕལ་ཆེར་ཧ་གོ་ཡོད་མདོག་ཁ་པོ་རེད། ཧ་གོ་དགོས་ཀྱི་ཡོད་རེད། གལ་སྲིད་འདི་ཧ་གོ་གི་མེད་པ་ཡིན་པ་ཡིན་ན། བོད་ཀྱི་སྐྱིད་སྡུག་འགན་འཁྱེར་གི་ཡོད་མ་རེད། བྱས་ཙང་། ད་ལྟ་ཨ་ནི་ག་རེ་རེད་ཟེར་ན། གཅིག་ནས་བོད་པའི་རིག་གཞུང་གི་ཁོར་ཡུག་རྒྱ་ཆུང་རུ་གཏོང་བ། ཁ་བྲལ་གཏོང་ཡ། ད་ག་ནང་བཞིན་ཤེས་ཡོན་སློབ་གྲྭ་ནང་ལོགས་ཀྱི་ཨ་ནི་ག་རེ་རེད་ཟེར་ན། རིམ་པས་ཨ་ནི་ག་རེ་སློབ་སྦྱོང་བྱེད་ཡ་གི་གནས་བབ་ནས་ཕར་མེད་ཡ་བཟོ་ཡ། ཆུང་རུ་གཏོང་ཡ། མེད་ཡ་བཟོ་ཡ། ཡོད་ཚད་དེ་རྒྱ་ཕར་བསྒྱུར་ཡ་གི་འགོ་བཙུགས་རྗེས་ད་ད་ལྟ་འགྲོ་བཞིན་པ་དེ་ང་ཚོའི་མིག་གི་མདུན་ན་ཡོད་བསྡད་ཡ་དེ་རེད། ང་རང་ཚོ་བཙན་བྱོལ་ནང་ལོགས་ཡོད་མཁན་གྱི་མི་གྲངས་འབུམ་གཅིག་ལྷག་ཅིག་ཡོད་པ་དེ། ད་ལྟ་རྒྱ་གར་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་གྲངས་ཚད་ག་ཙམ་ཡོད་པ་དེ་ང་ཚོས་གསལ་བོ་བྱས་ཧ་གོ་རེད། ད་ང་ལྟ་བུ་ཡིན་པ་ཡིན་ན་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་གཅིག་རེད། སློབ་གྲྭ་ཁག་མང་པོ་ཅིག་ག་ཕར་ཨ་ནི་ག་རེ་རེད་ཕྱིན་པ་རེད། མཐོང་ཡོང་བའི་གནས་སྐབས་སྔོན་མའི་སློབ་མའི་གྲངས་ཚད་དང་ད་ལྟ་གི་སློབ་མའི་གྲངས་ཚད་གཉིས་ཧེ་བག་ཆེན་པོ་ཞེ་པོ་ཅིག་འགྱུར་བ་རེད། བྱས་ཙང་འདི་འདྲའི་གནས་སྐབས་དེ་ལ་ང་ཚོའི་སྐད་དང་ཡི་གེ་རིག་གཞུང་དེ་གས་དེ་རྒྱུན་གཉེར་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་འདི་ལས་ལྷག་པའི་ཨ་ནི་ག་རེ་འགྲོ་ས་ཅིག་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་འདི་ང་ཚོས་དྲན་གསོ་བྱེད་དགོས་ཡ་གི་ད་རིན་པོ་ཆེ་གི་གནང་བཞག་གི་ཕྱག་ལས་གི་ནང་ལོགས་ནས་ད་ངས་དེ་རིང་འདི་ནས་ཕར་ཞུ་སྙིང་འཕྲོ་ཡ་དེ། དོན་དག་འདི་བཞི་སྟེ། གཅིག་ནས་ད་འདི་གས་དེ་ཆ་ཚང་དེ་ག་རེ་རེད་ཟེར་དུས་གང་རྒྱལ་བ་རིན་པོ་ཆེ་ལ་དགོངས་གཞི་ཡོད་པ། དགོངས་པ་དེ་བཀྲལ་བྱས་གསལ་རུ་དང་རེ་རེ་བཞིན་དུ་ལག་ལེན་བསྟར་བྱས་ཨ་ནི་ག་རེ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཡོང་བ་བྱ་ཤེས་ཅིག་རེད། བྱས་ཙང་ཨ་ནི་ག་རེ་རེད་ཟེར་ན་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་ད་འཁྲུངས་སྐར་སྲུང་བརྩི་བྱེད་ཡག་གི་ད་ང་ཚོས་བྱེད་དགོས་ཡ། ད་ག་ནང་བཞིན། འདི་འདྲའི་ཨ་ནི་ག་རེ་རེད་ཟེར་ན་འཁྲུངས་སྐར་སྲུང་བརྩི་བྱེད་ཡ་དེ་ཨ་ནི་ག་རེ་རེད་རྒྱུ་མཚན་ཡོད་པ། དུས་ལ་བབ་པ། སྤྱི་ཚོགས་ཀྱི་དགོས་མཁོ་ཡིན་པ། འོ་འདི་འདྲ་ཅིག་ག་དཔེ་དེ་མཐོང་གི་ཡོད། ད་གོང་ནས་གསུང་བཤད་གནང་མཁན་ཚོ་བཀའ་སློབ་གནང་བསྡད་ཡ་དེ་རེད། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ལ་ལུང་དང་རྟོགས་པའི་ཡོན་ཏན་ད་ང་ལྟ་བུས་ཨ་ནི་ག་རེ་མཐོང་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་ཡང་ཁོང་གི་ཨ་ནི་ག་རེ་རེད་ཟེར་ན་མཁྱེན་བརྩེ་དེ་ང་ཚོས་ཧ་གོ་ཐུབ་ཡ་གི་མཁྱེན་བརྩེ་དེ་གང་ཅིའི་ཐད་ནས་མི་གཅིག་གི་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ལས་སླ་བོ་བྱས་དེ་འདྲའི་ཆགས་ཐུབ་ཡ་ཅིག་ཁག་པོ་ཞེ་པོ་ཅིག་རེད། ད་ལྟ་རྣམ་ཐར་མཇལ་ཡོང་བའི་གནས་སྐབས་ཧ་གོ་བ་དེ་རེད། དགུང་ལོ་21ནས་ད་ད་ལྟ་ཕར་ཨ་ནི་ག་རེ་རེད་ཟེར་ན་སློབ་ཁྲིད་ཟེར་བ་དེ་ཧ་ལམ་ཁ་མ་བྲལ་ཡ་ཅིག་བསྡད་ཡོད་པ་ཡིན་པ་སོང་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འོ་བྱས་ཙང་ངས་འདི་བྱས་ད་ག་ནང་བཞིན་འདིའི་གོང་ནས་གསུང་བཤད་གནང་མཁན་གྱི་ད་ལྟ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་དེ་གཞུང་འབྲེལ་གྱི་སྲུང་བརྩི་བྱེད་ཐུབ་ཡ་གི་ནི་ག་རེ་རེ་བ་ཡོད་ཟེར་བ་དེ་ང་དེ་རྒྱབ་སྐྱོར་གཙང་མ་ཡོད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དྲན་གསོ་བྱེད་ཡ་ཡིན་ན་འདི་འདྲ་ཅིག་བྱུང་བ་ཡིན་པ་ཡིན་ན་ཡོངས་ཁྱབ་ང་ཚོས་ནི་ག་རེ་རེད་དྲན་གསོ་བྱེད་ཡ་རྗེས་དྲན་བྱེད་ཡ་དེ་རྒྱུན་མཐུད་ཐུབ་ཀྱི་རེད་ཟེར། འོ་དེ་ཞུ་ཡ་ཡིན། དེ་ནས་ད་ལྟ་འཇིག་ཨ་ནི་ག་རེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བའི་དབང་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་ག་རེ་རེད་ཟེར་ན་སྐུ་ཚེ་བསྐལ་བརྒྱར་བརྟན་ཡ། ཐུགས་ཀྱི་བཞེད་པ་མཐའ་དག་ལྷུན་གྱིས་གྲུབ་ཡ། མཐའ་མ་ཨ་ནི་ག་རེ་ང་རང་ཚོ་ད་བོད་གཞིས་བྱེས་གཉིས་ལ་གྱེས་བསྡད་ཡོད་མཁན་འདི་གས་འདི་ཆ་ཚང་དེ་ད་ལྟ་ཨ་ནི་ག་རེ་ང་ཚོ་རང་དབང་ཅིག་ཐོབ་བྱས་གཞིས་བྱེས་ལྷན་འཛོམས་ཡོང་ཐུབ་ཡ་གི་ཨ་ནི་ག་རེ་རེད་ཟེར་ན་སྨོན་འདུན་དང་བཅས་ད་ངས་སྐད་ཆ་དེ་མཇུག་བསྡུས་ཆོག་པ་ཞིག་ཞུ་ཡ་ཡིན།